རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ཀྱི་ཕྱག་དེབ་ཤོག་གྲངས་94ནས་མུ་མཐུད་ནས་ཞུ་རྒྱུ་ལ། ད་ལྟ་རྔ་བའི་ཡུལ་མི་ཚོས་བརྙན་ལེན་མཁྱེན་པ་རེད། བོད་མདོ་སྨད་རྔ་བའི་ཡུལ་མི་ཚོར་འཕྲད་པའི་ད་ལྟའི་ཛ་དྲག་གི་གནས་བབ་དང་། དེའི་འབྱུང་རྐྱེན་དངོས་ལས་འཕྲོས་པའི་ལོ་རྒྱུས་ཀྱི་དྲན་ཐོ། མདོ་སྟོད་ཕྱི་ལོ་2011ཟླ་4པའི་ཚེས་19། རྔ་བ་ཉི་མ། རྩོམ་པ་པོ་རྔ་བ་ཉི་མ་ཡིན་ས་རེད། ཉེ་བའི་ལོ་ཤས་ནང་བོད་མདོ་སྨད་རྔ་བ་རུ་ཛ་དྲག་དང་མངོན་གསལ་དོད་པོའི་ངོ་རྒོལ་འོས་ལངས་བསྟུད་མར་བྱུང་བ་དང་། ལྷག་པར་ཉེ་བའི་དུས་ནས་བཟུང་མི་མང་པོ་ཞིག་རང་ཤི་བརྒྱབ་པ། རང་ལུས་མེར་སྲེག་བྱས་ནས་ངོ་རྒོལ་བྱས་པ། གཅིག་རྗེས་གཉིས་མཐུད་དུ་བྱུང་བའི་གནས་ཚུལ་བརྒྱུད་ལམ་སྣ་ཚོགས་ནས་རྒྱལ་སྤྱིའི་ཁྱོན་ལ་ཛ་དྲག་གི་སེམས་ནད་ཀྱི་ངོ་བོར་ཁྱབ་བཞིན་འདུག་མོད། གནས་སྟངས་འདི་ལྟ་བུ་འབྱུང་དགོས་པའི་རྒྱུན་རིང་ལ་གཏིང་ཟབ་པའི་ལོ་རྒྱུས་དང་སྤྱི་ཚོགས་ཀྱི་རྒྱུ་རྐྱེན་ནི་དེ་ལས་ཀྱང་ཛ་དྲག་དང་རྙོག་འཛིང་ཆེ་བ་ཞིག་ཡིན། གནད་དོན་འདི་ནི་དེང་སྐབས་རྒྱ་ནག་གིས་བརྗོད་བཞིན་པ་ལྟར། མི་ཉུང་ཤས་ཤིག་གིས་ཟིང་ཆ་བཟོས་པ་ཞིག་མིན་ལ། ཕྱི་ཕྱོགས་ནས་སྐུལ་སློང་བྱས་པ་ཞིག་དེ་བས་ཀྱང་མ་རེད། དེ་ལས་ལྡོག་སྟེ་རྒྱུན་རིང་ལ་གཏིང་ཟབ་པའི་ལོ་རྒྱུས་དང་སྤྱི་ཚོགས་ཀྱི་དཀའ་རྙོག་ཆེན་པོ་ཞིག་གི་འོག་ནས་བྱུང་ཞིང་། དཀའ་རྙོག་དེ་དག་གི་འབྱུང་རྩ་ནི་ཧ་ཅང་འོས་འཚམ་མིན་པའི་མནར་གཅོད་དང་མི་ཆོས་བྲལ་བའི་དབང་སྒྱུར་ཞིག་གི་འོག་ནས་བྱུང་ཡོད། རྒྱ་ནག་གཞུང་གིས་ད་ལྟ་བར་དུ་རང་ཉིད་ཀྱི་སྲིད་དོན་གྱི་ལྟ་བ་དང་དེའི་དགོས་མཁོ་ཐོག་ནས་བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་བབ་ལ་འགྲེལ་བཤད་བརྒྱབ་མོད། དུས་རབས་21པའི་བོད་མི་ཚོས་ལོ་རྒྱུས་ཀྱི་བདེན་པའི་ཐོག་ནས་རྒྱ་ནག་གི་དབང་སྒྱུར་འོག་གི་བོད་མིའི་དཀའ་སྡུག་ལ་འགྲེལ་བཤད་ངེས་པར་དུ་རྒྱག་ངེས་ཡིན་པ་ནི་ལོ་རྒྱུས་ཀྱི་བདེན་པ་ང་ཚོར་ཡོད་པས་ཡིན་ལ། འདས་དོན་དེ་དག་དྲན་གསོ་མ་བྱས་ཐབས་མེད་དུ་གྱུར་བ་ནི་ད་ལྟ་བོད་དུ་དཀའ་སྡུག་འཕར་མ་ཞིག་འབྱུང་བཞིན་པས་ཡིན། ང་རང་ས་ཁུལ་བྱེ་བྲག་པའི་བྱས་རྗེས་དྲངས་ནས་ངོ་སོ་འཚོལ་བ་ལྟ་བུའི་གཏམ་སྤྱོད་ལ་གཏན་ནས་མི་འོས་ན་ཡང་། དེང་སྐབས་ངའི་ཕ་ཡུལ་ཨ་མདོ་རྔ་བའི་ས་གནས་གཞན་ལས་དམ་དྲག་དང་དཀའ་སྡུག་ཆེས་ཆེར་འབྱུང་བཞིན་པ་དང་། ལྷག་པར་གནད་དོན་ཆེན་པོ་ཆུང་ངུ་དང་ཆུང་ངུ་ཆེན་པོར་གྱུར་ནས། ས་གནས་ཀྱི་ཡུལ་མིའི་དོན་དངོས་ཀྱི་དཀའ་སྡུག་སྦས་སྐུང་བྱེད་པའི་སྐབས་འདིར། གནད་དོན་འགའ་ཞིག་ལ་ལོ་རྒྱུས་ཀྱི་ངོས་ནས་གོ་བ་ཞིག་ལོན་ཆེད་ལོ་རྒྱུས་ཀྱི་དོན་དངོས་བསྐྱར་བརྗོད་བྱེད་འདོད་པ་ཡིན། སྤྱིར་རྔ་བའི་ཡུལ་འདི་ཕྱི་ལོ་དུས་རབས་7པའི་ཡར་སྔོན་དུ་བ་ཤ་དང་མི་ཉག་གིས་བདག་ཏུ་བཟུང་བའི་ས་ཆ་ཞིག་ཡིན་ལ། འདི་དག་ཀྱང་བོད་ཀྱི་རུས་རྒྱུད་ཆེན་པོ་བཞི་དང་དྲུག་གི་ཁོངས་གཏོགས་ཤིག་ལས། རིགས་རུས་ཐ་དད་པའི་མི་རིགས་ལོགས་པར་བ་ཞིག་མིན་པར། དེ་ལས་ལྡོག་སྟེ་བོད་ཀྱི་ཆེས་གནའ་དུས་ཀྱི་རུ་ཚོ་ཆེན་པོ་འགའི་ཡ་གྱལ་ཡིན་པས། ས་ཁུལ་འདི་ལོ་ངོ་སྟོང་ཕྲག་འདས་པའི་ཡར་སྔོན་ནས་བོད་ཀྱི་མེས་པོ་བདག་པའི་ས་ཆ་ཞིག་ཡིན། ས་ཆ་ཞིག་ཡིན་པ་གསལ་པོ་རེད། བོད་བཙན་པོའི་དུས་སུ་མངའ་ཁོག་ཏུ་སྟོད་མངའ་རིས་དང་ལ་དྭགས། མང་ཡུལ་ནས། མང་ཡུལ་སོགས་ནས་ཡོང་བའི་བོད་ཀྱི་དམག་མི་མང་པོ་བཅའ་སྡོད་བྱེད་སའི་དམག་ས་རུ་གྱུར་བ་དང་། ལོ་རྒྱུས་ལ་ ལོ་རྒྱུས་ལ་ལར་རྔ་བ་ཞེས་པའི་ཡུལ་མིང་འདི་ཡང་གནའ་བོའི་དམག་མིའི་བཀོད་གཏོང་དམག་མི་བཀོད་གཏོང་གིས་བྱས་པའི་དམག་རྔ་བརྡུང་བའི་རི་བོང་དང་། རྔ་བརྡུང་བའི་རི་བོང་རྔ་བརྡུང་བའི་རི་བོང་ཡིན་པས་དེ་ལྟར་ཐོགས་པར་བཤད་པ་སོགས། གང་ལྟར་དུས་སྐབས་དེ་ནས་བཟུང་རྔ་བ་ནི་ཐང་བོད་གཉིས་ཀྱི་དམག་སར་གྱུར་འདུག་བོད་སིལ་བུ་སྐབས་སུ་བོད་བཙན་པོའི་རྒྱལ་རྒྱུད་ཙོང་ཁ་རྒྱལ་པོ་དང་། གླིང་རྗེ་གེ་སར་སོགས་ཀྱི་དབང་སྒྱུར་ཁྱབ་ཁོངས་ཙམ་དུ་གྱུར་ཡོད་འདུག་ཅིང་། སོག་པོས་ཤར་གླིང་ལ་དབང་བྱེད་པའི་དུས་རབས་སུའང་རྔ་བ་འདུས་པའི་དམར་དམག་དམར་དམག་ལག་དྲུག་གི་ཡུལ་སྡེ་དེ་དག་གི་ངག་གི་མཐུ་དང་དཔུང་གི་ཤུགས་ཀྱིས་གཞན་གྱི་བཙན་གནོན་ལ་རྒོལ་བའི་ལོ་རྒྱུས་མང་ཙམ་སྣང་། བོད་ཀྱི་ལོ་རྒྱུས་ཐོག་ས་ཕག་རིན་གཙང་གི་དུས་སྐབས་འདིར་བོད་ཀྱི་ཆོས་སྲིད་ཀྱི་འགོ་བྱེད་ཕལ་མོ་ཆེ་རྒྱ་སོག་གི་གོང་མའི་ཆོ་ལོ་དང་གོང་མའི་ཧམ་ཐབས་བྱས་ཀྱང་། མདོ་སྨད་ཀྱི་ཡུལ་སྤྱི་དང་བྱེ་བྲག་རྔ་བ་ཁུལ་འདིར་དེ་འདྲའི་ཆོ་ལོ་ལེན་པའི་ལུགས་སྲོལ་ཆེན་པོ་མ་དར་བར་མ་ཟད། ཡུལ་སྡེ་མང་པོ་ཞིག་གིས་སྡེ་མགོ་དགོན་ལ་གཏུག་ཅིང་དགོན་མགོ་དབུས་ལ་གཏུག་པའི་ཆོས་ལུགས་རྨང་གཞི་ཡིན་པའི་སྤྱི་ཚོགས་ཀྱི་འབྲེལ་ལམ་ཆེན་པོ་ཞིག་གི་འོག་གནས་འདུག་དུས་སྐབས་དེ་ཙམ་ནས་བཟུང་དེང་སྐབས་ཀྱི་རྔ་བ་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཁྱབ་ཁོངས་སུ་ས་སྤྱོད་པའམ་དཔོན་ཁག་རིགས་མ་འདྲ་བ་200་ལྷག་བྱུང་ཞིང་། དེ་དག་མང་ཆེ་བ་ཁྲིམས་མགོ་རང་བཙན་དང་བོད་ཁུལ་གྱི་དཔོན་ཁག་ནང་ཕན་ཚུན་འབྲེལ་ལམ་ཆེན་པོས་གནས་པ་ལས་ནང་ཁུལ་གྱི་འགལ་བ་ཆུང་ངུའི་ཞོར་དུ་ཕྱི་ཕྱོགས་ཀྱི་འགོ་དམག་ལ་སྐྱབས་བཅོལ་བ་ཧ་ཅང་ཉུང་ཉུང་ཡིན་འདུག་པ་མ་ཟད། དཔོན་ཁག་མང་པོ་ཞིག་གིས་རང་གི་མངའ་ཁོངས་སུ་ཡོང་བའི་རྒྱ་དང་ཁ་ཆེའི་རིགས་དག་ཀྱང་རང་གི་ཁྲལ་དང་ཁྲིམས་ཀྱི་འོག་ཏུ་བསྡུས་ཡོད་འདུག་བོད་གཞུང་དགའ་ལྡན་ཕོ་བྲང་བའི་སྐབས་སུའང་རྔ་བ་དང་ས་བབ་རིགས་རུས་ཆོས་སྲིད་ཀྱི་འབྲེལ་ལམ་ཟབ་པས། བོད་མདོ་སྨད་རྒྱལ་རོང་དང་མན་ཇུ་གོང་མའི་བར་ལོ་རྒྱུས་ཁྲོད་སྐད་གྲགས་ཆེ་བའི་དམག་འཐབ་བྱུང་བ་དང་། ཕྱི་ལོ་དུས་རབས་18་པའི་ནང་གི་གོར་བོད་དམག་འཁྲུག་ཆེན་པོ་བྱུང་བའི་སྐབས་སུ་རྒྱལ་རོང་སྟོད་དང་རྔ་བའི་སྨད་ཀྱི་ཡུལ་སྡེ་མང་པོ་དམག་རོགས་སུ་ཡོང་བ་ལོ་རྒྱུས་ཐོག་ཡོངས་གྲགས་གསལ་མོད། རི་བོའི་སྟེང་དུ་ར་བོང་སྟེང་དུ་ར་བོང་སྟེང་དུ་བྱ་ལ་ལྡིང་བའམ་ལུ་གུ་སྤྱང་ཀི་ཇི་བཞིན་གོར་མ་རྣམས་ཤེ་མོ་བཙན་པོའི་ཕ་མཐར་བསྐྲད་པ་ལ། སོ་ལོང་བ་ཐུར་རྒྱལ་རོང་དཔུང་ཚོགས་པ་ཞེས་པའི་བསྟོད་པ་ཆེན་པོ་བྱས་པ་ལྟར་ཕན་ཚུན་ངེས་ཅན་བྱུང་འདུག་ནའང་། དམག་འཁྲུག་དེའི་ཆེད་དུ་རང་གི་ཡུལ་སྡེ་མང་པོ་རྩ་སྟོང་དུ་སོང་བའི་ལོ་རྒྱུས་རྣམས་ད་དུང་རྔ་བའི་སྨད་ཀྱི་ཡུལ་མི་ཚོར་ངག་རྒྱུན་དུ་གནས་ཡོད་པ་འདི་དག་ནི། ཡུལ་མི་འདི་དག་སྔ་མོའི་དུས་སུ་སྟོད་ནས་སྨད་དང་སྨད་ནས་སྟོད་དུ་མཐའ་སྲུང་དམག་ལ་ཞུགས་པའི་མེས་པོའི་ལོ་རྒྱུས་ཡིན། དེ་བཞིན་དགའ་ལྡན་ཕོ་བྲང་པའི་སྐབས་སུ་ ལྔ་བའི་རྒྱུད་དུ་བོད་བཙན་པོའི་གདུང་རྒྱུད་དང་དམག་དཔུང་གི་རྒྱུན་འཛིན་པ་རྒྱལ་རོང་རྒྱལ་ཁབ་18ཀྱི་རྒྱལ་བློན་དག་དང་། ལྔ་བ་རྨེའུ་རྒྱལ་པོ་ཨ་སྐྱོང་ཁང་རྒན་སོགས་ཀྱི་འགོ་ཁྲིད་བཀོད་འདོམས་འོག་གནས་འདུག་པའི་སྐབས་སུ། སྲིད་ཕྱོགས་ནས་རང་སྐྱོང་གི་རྣམ་པ་ཅན་དང་། ཆོས་ཕྱོགས་ནས་དགའ་ལྡན་པ་དང་། གཙང་བླ་སོགས་བོད་དབུས་ཀྱི་གདན་ས་གསུམ་དང་འབྲེལ་ལམ་ཟབ་མོ་རྒྱུན་མ་ཆད་པར་གནས་པ་མ་ཟད། ལྔ་བ་རྨེའུ་རྒྱལ་པོས་རང་གི་མངའ་ཁོངས་ཡོངས་རྫོགས་བོད་གཞུང་དགའ་ལྡན་ཕོ་བྲང་པར་ཆེན་པོ་ཕུལ་བའི་ལོ་རྒྱུས་བྱུང་འདུག་འོན་ཀྱང་ཕྱི་ལོ་དུས་རབས་20བའི་སྟོད་དེ། ཕྱི་ལོ་1935དང་36སོ་སོར་བོད་མདོ་ཁམས་ཀྱི་ས་ཁུལ་ཉུང་ཤས་ཤིག་ཏུ་དམག་དཔུང་རྒྱང་སྐྱོད་སྔ་ཕྱི་གཉིས་ཡོང་བའི་སྐབས་སུ། རྔ་བའི་ཡུལ་མི་དང་རྒྱ་ནག་གཉིས་གདོང་ཐུག་ཆེན་པོ་བྱུང་ཞིང་། སྐབས་དེར་དགོན་པ་དང་ས་གནས་ཀྱི་ཡུལ་མི་སྡོད་ཁང་ཧ་ཅང་མང་པོ་མེ་ལ་བསྲེགས་པས། ལོ་རྒྱུས་ཐོག་འབྲུ་རིགས་ཧ་ཅང་མང་བའི་མངའ་ཁུལ་དུ་འབྲུ་རིགས་བསྲེགས་པས། དོ་བ་ཟླ་བ་མང་པོར་རྒྱུན་མ་ཆད་པར་མངའ་ཁོག་ཏུ་འཕྱུར་བ་སོགས་རིག་དངོས་དང་རྒྱུ་ནོར་མེ་བསྲེགས་ཀྱི་བཙན་གནོད་ཆེན་པོ་དེ་བྱུང་། དུས་རབས་20བའི་ལོ་རབས་50བའི་ནང་དུ་རྒྱ་ནག་དམར་ཤོག་གི་དམག་སྡེ་རྣམས་ཀྱིས་གོ་མིན་ཏང་ལ་འགོག་རྒོལ་བྱས་པ་དང་། ས་གནས་མང་ཚོགས་ཡར་རྒྱས་གཏོང་བ། མང་ཚོགས་བཅོས་བསྒྱུར་བྱེད་པ་སོགས་ཀྱི་འབོད་ཚིག་དང་ཁ་གཡང་འོག་རྔ་བ་ས་ཁུལ་དུ་དམག་སྡེ་མང་པོ་གསོག་འཇོག་དང་། འཐབ་ར་མང་པོ་གསར་རྒྱག་བྱས་པའི་རྔ་བ་འདི་ཡི་ཡང་བསྐྱར་རྒྱ་བོད་ཀྱི་དམག་ས་ལྟ་བུ་ཞིག་ཏུ་གྱུར། ཕྱི་ལོ་1951ནས་བོད་རྒྱའི་བར་གྲོས་མཐུན་དོན་ཚན་17བཞག་མོད། ཕྱི་ལོ་1955ནས་བཟུང་རྔ་བ་ཕྱོགས་སུ་རྒྱ་བོད་འཐབ་འཁྲུག་གི་རྒྱུན་ཆད་མེད་པ་དང་། མཐར་ཡུལ་མི་དང་རྒྱ་དམག་འཐབ་འཁྲུག་ཁྲོད་ཕྱོགས་སོ་སོའི་མི་གསོད་ཁྲག་སྦྱོར་ཚབས་ཆེན་བྱུང་བས། རྔ་བའི་ཡུལ་མི་དག་སྐབས་འཕྲལ་དམར་གསོད་དང་ཡུལ་མི་སྡེབ་གསོད། བཙོན་འཇུག་མནར་གཅོད་བཅས་ཀྱི་འོག་ནས་ས་ཁུལ་གྱི་ཡུལ་མི་སྟོང་ཕྲག་མང་པོ་རྐྱེན་ལམ་དུ་སོང་བའི་ལོ་རྒྱུས་རྣམས་ད་དུང་ཡང་ཡུལ་མི་རྒན་རབས་པ་རྣམས་ཀྱི་སེམས་ངོར་གསལ་ལྷིང་ངེར་ཡོད། ཕྱི་ལོ་1958ལོ་དང་དེའི་རྗེས་ཀྱི་ལོ་ཟླ་མང་པོའི་ནང་རྒྱ་ནག་རྒྱལ་ཁབ་དང་བོད་ཀྱི་ས་ཆ་མང་ཆེ་བའི་གནས་སྟངས་སྤྱི་མཚུངས་ལྟར། རྔ་བ་ཕྱོགས་སུའང་ལོ་རྒྱུས་ནང་མ་གྲགས་པའི་མུ་གེ་ཆེན་པོ་བསྟུད་མར་བྱུང་བས་མི་རྣམས་དུས་མིན་འཆི་རྐྱེན་དུ་སོང་བ་ནི། དེ་སྔ་ཡུ་རོབ་ཏུ་འཆི་བ་ནག་པོ་ཞེས་པའི་ནད་ཡམས་ཆེན་པོ་བྱུང་བ་ལྟར། རྒྱ་ནག་གི་དབང་སྒྱུར་འོག་གི་བོད་ཡུལ་དུ་འཆི་བ་ནག་པོ་བྱུང་བའི་སྲིད་དོན་གྱི་ནད་ཡམས་ཆེན་པོ་ཞིག་ཡིན་ལ། ནད་ཡམས་འདིའི་བྱུང་ཡུལ་ནི་ང་ཚོའི་ཕ་མ་ཡིན་པས་དེ་རིང་གི་ཡུལ་མི་འདི་དག་ཡིན། དུས་རབས་20བའི་ལོ་རབས་50བའི་དཀྱིལ་ནས། རྒྱ་ནག་རྒྱལ་ཁབ་ཧྲིལ་པོ་རིག་གནས་གསར་བརྗེའི་ལས་འགུལ་ཞིག་སྲིད་ཇུས་ནང་དུ་ཐིམ་ཞིང་། ལྷག་དོན་སྐབས་དེའི་རྒྱ་ནག་ནང་ཁུལ་དུ་འགལ་བ་སྣ་མང་བྱུང་བས། སི་ཁྲོན་ཞིང་ཆེན་གྱི་ལྟེ་གནས་ཁྲི་ཏུའུ་རུ་ མི་མང་ཁྲི་ཕྲག་རྨས་སྐྱོན་ཐེབས་པའི་གནས་སྟངས་ཀྱི་མེ་སྒྱོགས་དོན་རྐྱེན་སྣ་མང་བྱུང་འདུག་པའི་སྐབས་སུ། རྔ་བ་ནས་རང་ཡུལ་དཀའ་སྡུག་ལས་བསྐྱབས་པའི་སྲིད་དོན་གྱི་འོས་ལངས་ཆེན་པོ་ཞིག་བྱུང་ཡོད། འོས་ལངས་ལས་འགུལ་དེ་ཡི་མིང་ལ་ཉེ་རབས་བོད་ཀྱི་ལོ་རྒྱུས་ཁྲོད་ཧུང་ཀྲིན་ཞེས་འབོད་ཅིང་། ཕྱི་ལོ་1968ཟླ་གསུམ་པའི་ཚེས་17ཉིན་རྔ་བ་རྫོང་ཐོག་ཏུ་ཡུལ་མི་ཁྲི་ལྷག་གིས་རྔམ་སྟོན་ཁྲོམ་སྐོར་བྱས་པ་ནས་འགོ་བཙུགས་ཏེ། ཉེ་འབྲེལ་གྱི་རྫོང་ཁག་བདུན་བརྒྱད་ཅིག་ཏུ་ཤུགས་རྐྱེན་ཐེབས་ཡོད། དེའི་རྗེས་འབྲེལ་དུ་རྔ་བ་རྫོང་གཅིག་པོ་ནས་མི་2000ཙམ་བཙོན་འཇུག་བྱས་ཤིང་། ཕྱི་ལོ་1978ལོ་བར་དུས་ཡུན་ལོ་ངོ་10ཡི་རིང་བཙོན་འཇུག་དང་དམར་གསོད་ཀྱི་རྒྱུན་ཆད་མི་འདུག་རྒྱུན་ཆད་མི་འདུག་ཕྱི་ལོ་1987ཟླ་དགུ་པའི་བོད་ཀྱི་རྒྱལ་ས་ལྷ་ས་ནས་ངོ་རྒོལ་ལས་འགུལ་བྱུང་རྗེས། ཕྱི་ལོ་1988ལོ་ཟླ་བ་གསུམ་པའི་ནང་རྔ་ཁོག་ཏུ་བོད་དོན་འཐབ་རྩོད་དང་དྲིལ་བསྒྲགས་ཀྱི་ཡིག་ཆ་མང་པོ་བཀྲམ་འདུག་ཅིང་། དེ་ནས་བཟུང་ཕྱི་ལོ་1992བར་དུས་ཡུན་ལོ་བཞི་ཡི་རིང་རྔ་ཁོག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་41དང་། སྦྱར་ཡིག་དང་བཀྲམ་ཡིག་སྟོང་ཕྲག་ཁ་ཤས་བྱུང་ཡོད་འདུག་ལ། དེ་འབྲེལ་གྱི་བོད་མི་ཆེས་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་འདུག་ཕྱི་ལོ་1998ལོ་ནས་རྔ་བ་ཁུལ་དུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་བ་སྤེལ་འགོ་བཙུགས་འདུག་བོད་ཀྱི་ལོ་རྒྱུས་དང་དངོས་ཡོད་ལ་འཁྱོག་བརྗོད། ལྷག་པར་ཆོས་ལུགས་པ་ཞིག་གིས་རང་གི་དད་འདུན་འདོར་དགོས་པའི་ནང་དོན་ལ་ངོས་ལེན་བྱེད་ཐབས་མ་བྱུང་བའི་དགེ་འདུན་པ་རྣམས་རྒྱ་གཞུང་གི་ཁ་བྲལ་བ་ཞིག་ཏུ་ངོས་འཛིན་བྱས་པ་དང་། སྐབས་དེར་རྔ་ཡུལ་ཀིརྟི་དགོན་པ་གཏན་དུ་སྒོ་བརྒྱབ་ངེས་ཡིན་པའི་འཇིགས་སྐུལ་ཐེངས་མང་པོ་བྱས་འདུག་ལྷག་དོན་དགོན་སྡེ་འདིར་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་གྲུབ་འབྲས་ལྡན་པ་མ་བྱུང་བར་ངོས་འཛིན་གྱིས་སློབ་གསོ་དང་སྡིགས་ར་བསྐུལ་བའི་ཐོག་དགོན་སྡེ་འདིའི་འཛིན་སྐྱོང་དང་ཆོས་ཀྱི་བྱེད་སྒོ་མང་པོ་ཞིག་ལ་འགོག་རྐྱེན་ཚོད་འཛིན་ཚད་འགེལ་བྱས་པ་དང་། དགེ་འདུན་པ་མང་པོ་ཞིག་མངོན་ལྐོག་ཅི་རིགས་ནས་འཛིན་བཟུང་བཙོན་འཇུག་བྱས། འཛིན་བཟུང་བཙོན་འཇུག་བྱེད་རྒྱུན་མ་ཆད་པར་བྱས་ཡོད། ཕྱི་ལོ་2003ནས་རྔ་བ་རྫོང་དུ་བོད་པའི་ཀིརྟི་དགོན་ནང་བསྟན་སློབ་གླིང་བཙན་དབང་གིས་སྒོ་བརྒྱབ། སློབ་གླིང་དེར་དགེ་འདུན་པ་ལོ་གཞོན་700ལྷག་ཡོད་པས་བོད་ཁུལ་གྱི་ནང་བསྟན་སློབ་གླིང་ཆེ་ཤོས་ཤིག་ཡིན། སློབ་གླིང་དེ་སྒོ་བརྒྱབ་པ་མ་ཟད། ལོ་ན་18མ་སོན་པ་རྣམས་དགོན་པར་ཞུགས་མི་ཆོག་པར་བྱས་པ་སོགས་ཡུལ་མི་ཤེས་ཡོན་གོ་སྐབས་དང་། ཆོས་བྱེད་ཐོབ་ཐང་བཙན་འཕྲོག་གི་བྱ་ཐབས་དང་བཙན་གནོན་གྱི་སྲིད་བྱུས་སྣ་མང་ལག་བསྟར་བྱས་ཡོད། ཕྱི་ལོ་2006ལོར་མདོ་ཁམས་ཡོངས་སུ་གཅན་གཟན་གྱི་པགས་རིགས་མེ་སྲེག་བྱས། སྐབས་དེར་རྔ་བའི་ཕྱོགས་སུ་རྒྱ་སྒོར་ས་ཡ་མང་པོའི་ས་གནས་ཡོད་པའི་པགས་རིགས་མེ་སྲེག་བྱས་པ་རེད། འོན་ཀྱང་རྔ་བའི་ཕྱོགས་ནས་རི་སྐྱེས་སྲོག་ཆགས་སྲུང་སྐྱོབ་ཀྱི་ལས་གཞི་སྐུལ་སློང་བྱེད་མཁན་གྱི་བོད་མི་དང་ཞབས་པ་མང་པོ་ཞིག་ལའང་བཙོན་འཇུག་དང་དྲི་རྩད་བཀག་འགོག་ཉེས་ཆད་གཅོད་པ་སོགས་ས་ཁུལ་གཞན་ལ་མ་བྱུང་བའི་དཀའ་ངལ་དང་ དམ་དྲག་ཆེན་པོ་ཞིག་རྔ་བའི་ཡུལ་མིའི་ཐོག་ཏུ་བྱུང་ཡོད། ཕྱི་ལོ་2008ཟླ་གསུམ་པའི་ཚེས་16ནས་འགོ་བཙུགས་ཏེ་རྔ་བའི་ཕྱོགས་ཀྱི་དགོན་སྡེ་དང་སློབ་གྲྭ། མང་ཚོགས་བཅས་མི་མང་སྟོང་ཕྲག་དུ་མས་ཞི་བའི་ངོ་རྒོལ་བྱས་པར། སྐབས་དེར་དགེ་འདུན་པ་དང་སློབ་མ་ཡུལ་མི་བཅས་ཧ་ཅང་མང་པོ་ཞིག་དམར་གསོད་བྱས་པ་དང་། མི་མང་བརྒྱ་ཕྲག་མང་པོ་འཛིན་བཟུང་བཙོན་འཇུག་བྱས། ལྷག་དོན་མང་ཚོགས་ཀྱིས་ཞི་བའི་ངོ་རྒོལ་བྱས་པའི་ཉིན་དེར། ཉིན་དེ་རང་ལ་ཡུལ་མི་23ཙམ་དམར་གསོད་བྱས་པ་སོགས་ས་ཁུལ་གཞན་ལས་གདུག་རྩུབ་ཆེ་བའི་དྲག་གནོན་ཆེན་པོ་བྱུང་ཡོད་ལ། སྐབས་དེར་དོན་རྐྱེན་ལ་འབྲེལ་བ་ཡོད་མེད་ཀྱི་ཡུལ་མི་མང་པོ་ཞིག་འཛིན་བཟུང་བྱས་པས། བཙོན་པ་མང་པོ་ཞིག་ལ་མནར་གཅོད་སྡུག་སྦྱོང་གཏོང་སྟངས་དང་། བཙོན་འཇུག་ཁྲིམས་ཐག་གི་ལོ་དུས་རིང་པོ་བྱས་པ། དངུལ་གྱི་ཉེས་ཆད་གཅོད་པ་སོགས་ཀྱི་ཐད་རྔ་བའི་ཡུལ་མི་ཚོའི་ཐོག་ཏུ་འཇིགས་སྐུལ་དང་དྲག་གནོན་འཕར་མ་ཞིག་བྱས་ཡོད།